ལགས་སོ། ད་ད་ལྟ་ང་ཚོ་ཀུན་གླེང་གི་གྲོས་གླེང་འགོ་འཛུགས་ཞུ་གི་ཡིན། ཐོག་མར་དེ་རིང་གི་བརྗོད་གཞི་དང་པོ་དེ། བོད་ཀྱི་ཁམས་སོག་རྫོང་གི་ནང་མི་མང་པོ་འཇུ་བཟུང་གིས་རྒྱ་ནག་གཞུང་ནས་དྲག་གནོན་ཤུགས་ཆེ་བྱེད་བཞིན་པའི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་དེའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་ས་གནས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ངག་དབང་ཐར་པ་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། ངག་དབང་ཐར་པ་ལགས། ད་ད་ལྟ་ཉེ་ཆར་ད་ནག་ཆུ་སོག་རྫོང་གི་ནང་ལོགས་ལ་ཡ། རྒྱུན་མཐུད་ནས་མི་མང་པོ་ཅིག་འཇུ་བཟུང་བྱས་པའི་གནས་ཚུལ་རིམ་པ་ཅིག་ཐོན་སོང་། ཁྱེད་རང་ཡིན་ན་ཕྱོགས་གཞན་དག་ཅིག་ནས་ད་བོད་ཀྱི་བང་ཆེན་གྱི་གསར་འགོད་པའི་ཕྱག་ལས་གནང་གི་ཡོད་རེད། བྱས་ཙང་ཉེ་ཆར་ཡང་བསྐྱར་དུ་སོག་རྫོང་གི་ནང་ལ་ཡ་གནས་སྟངས་ཛ་དྲག་ཏུ་ཕྱིན་ཏེ་ཟླ་བ་གཅིག་ཙམ་གཅིག་པོའི་ནང་ལོགས་ལ་ཡ་མི་20་ལྷག་ཙམ་འཇུ་བཟུང་བྱེད་ཡག་གི་གནས་ཚུལ་དེ་ཚོ་བྱུང་པའི་རྐྱེན་གཙོ་བོ་འདི་ག་རེ་ག་རེ་ཆགས་ནས་བྱུང་འདུག། ལགས། ད་ལྟ་ད་སྤྱིར་བཏང་རྐྱེན་གཙོ་བོ་དེ་ད་རྒྱ་གཞུང་གིས་ས་གནས་ལས་བྱེད་དེ་འདྲ་མང་པོ་ཅིག་བཏང་ནས་ས་གནས་ལས་བྱེད་དེ་ཚོ་གིས་ག་དུས་ཡིན་པ་ཡིན་ན་ས་གནས་མི་མང་དེ་ཚོ་ལ་མཐོང་ཆུང་དང་ཅིག་དེ་འདྲ་ཞིག་བཏང་བསྡད་ད་ཅིག་དེ་འདྲ་བྱས་བསྡད་པའི་གི་གནས་སྟངས་ལ་བརྟེན་ནས་ཨ་ནི་དཀའ་ངལ་དེ་འདྲ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་བསམ་བསམ་འདྲ་དེ་འདྲ་ཡོང་གི་འདུག། ལགས་སོ། ད་ནང་བཞིན་ད་རིང་རྐྱེན་གཅིག་དེ་བོད་རང་བཙན་གྱི་སྦྱར་ཡིག་དང་ད་ནང་བཞིན་དེ་ཉེ་ཁུལ་གྱི་བྲག་རྡོ་ཆེན་པོ་གཅིག་སྒང་ལ་ཡ་བོད་རང་བཙན་རེད་ཟེར་བྱས་ཡི་གེ་དམར་མོ་ཆེན་པོ་གཅིག་བྲིས་པ་འདི་འདྲའི་གི་གསར་འགྱུར་ཐོན་སོང་། འདིའི་རྐྱེན་གཙོ་བོ་བྱས་པ་ཅིག་ཡིན་ནམ་མིན་ན། ལགས། ད་ལྟ་དེ་ད་གཙོ་བོ་དེ་ད་ཁྲི་ཐོག་ཡུལ་ཚོ་དེ་དངོས་གནས་བཤད་ན་ཅིག་གྲོང་གསེབ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནང་ལ་ཅིག་ས་གནས་རྒྱ་གཞུང་གི་ལས་བྱེད་མང་པོ་ཅིག་དེ་འདྲས་ཅིག་བཞག་བྱས་དུས་ཁོ་རང་ཚོ་གིས་ཅིག་རྒྱ་གཞུང་གི་ལས་བྱེད་དེ་ཚོ་མཐོང་ཆུང་འདྲ་བོ་དེ་འདྲས་འདྲ་བོ་ཅིག་བྱས་བསྡད་པའི་ཉེར་ལེན་ལ་བརྟེན་ནས་ད་ཅིག་དེ་ས་གནས་ཀྱི་མི་དེ་ཚོ་གིས་ད་ཅིག་བོད་རང་བཙན་ཡིན་ཟེར་དེ་འདྲས་འདྲ་བོ་ཅིག་གི་ཡི་གེ་བྲི་ཡག་དེ་དང་། ཨ་ནི་གཞན་མ་ཐོག་ལ་བོད་རང་བཙན་ཡིན་ཟེར་ཡི་གེ་བྲིས་ཡོད་རེད། དེ་མ་ཟད་ད་ལྟ་དེ་ཁྲི་ཐོག་ཡུལ་ཚོ་གི་རྡོ་བ་ཤར་རྩ་དགོན་པ་ནང་ལ་ད་ཅིག་གྲྭ་པ་དེ་ཚོ་གི་ས་གནས་རྒྱ་གཞུང་ལས་བྱེད་ཀྱི་ད་ཅིག་སྒོ་དང་སྒེའུ་ཁུང་དེ་ཚོ་ལ་རྡོ་གཞུ་དགོས་ཡག་གི་གནས་སྟངས་དེ་ག་འདྲས་ཆགས་ཡོད་རེད་ཟེར་ན། གཙོ་བོ་དེ་ས་གནས་ལ་བསྡད་བཞག་མཁན་གྱི་རྒྱ་གཞུང་གི་ལས་བྱེད་དེ་ཚོ་ཅིག་བསམ་བློ་ཡག་པོ་གཏོང་མི་ཤེས་པ་དང་ཅིག་སློབ་སྦྱོང་མེད་པ་ཐོག་ལྟ་རྒྱ་མཐོང་རྒྱ་མེད་པ་དེ་འདྲས་འདྲ་བོ་ཅིག་བྱས་ནས་ཨ་ནི་ཅིག་མར་ཅིག་གནས་ཡག་གཅིག་པུ་འདྲ་བོ་ཅིག་བྱས་ནས་དེ་འདྲའི་ཅིག་གི་བྱས་བསྡད་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་ཁོ་ཚོ་ཅིག་ད་སྐད་འབོད་འདྲ་བོ་དེ་དག་ཨ་ནི་ཡིག་ཆ་བཀྲམ་ཡག་འདྲ་བོ་དེ་དག་དེ་འདྲའི་གི་གནས་སྟངས་དེ་འདྲའི་ཡོང་བསྡད་ཀྱི་ཡོད་ས་རེད། དེ་འདྲའི་སོང་ཙང་ད་ད་ལྟ་ཅིག་ད་རང་བཙན་གྱི་ད་ད་ལྟ་དེ་རྡོ་ཐོག་ལ་རང་བཙན་དེ་འདྲའི་ཞིག་བྲིས་ཡོད་རེད། དེ་འདྲའི་སོང་ཙང་ད་ཡང་དམག་མི་མང་པོ་ཅིག་ཕབ་ནས་དེ་འདྲའི་དཀའ་ངལ་མང་པོ་ཅིག་ད་ད་ལྟ་རབ་དང་རིམ་པ་བྱུང་བསྡད་ཀྱི་འདུག། ལགས་སོ། ད་ད་ལྟ་གྲངས་འབོར་ལ་ཆ་བཞག་པ་ཡིན་ན་མི་འདས་པའི་ཟླ་བ་གཅིག་ལྷག་ཙམ་གཅིག་པུའི་ནང་ལོགས་ལ་ཡང་མི་20་ལྷག་ཙམ་ཅིག་འཇུ་བཟུང་བྱས་ཤག་ཟེར་དུས་གྲངས་འབོར་ལ་བལྟས་པ་ཡིན་ན་ཧ་ཅང་མང་པོ་ཅིག་རེད། བྱས་ཙང་ད་ལྟ་བར་དུ་ཧ་གོ་བའི་མི་དེ་ཚོའི་གི་གནས་སྟངས་དེ་ཚོ་དང་ད་ག་ནང་བཞིན་སུ་སུ་ཡིན་མིན་ཕྱི་ལོགས་ལ་དངོས་སུ་ཤེས་པ་ག་ཚོད་ཡོད་ན་ད་དཔེ་སྤྱིར་བཏང་ནས་གནས་ཚུལ་ད་འབྱོར་ཡག་ལ་དཀའ་ལས་ཁག་པོ་ཞེ་དྲག་འདུག་བ། ལགས་འོང་། ད་ལྟ་དེ་ད་ད་ལྟ་ཕྱི་ལོགས་ལ་བརྒྱུད་ལམ་ཁག་ལ་འབྱོར་བསྡད་ཡོད་མཁན་མི་ད་འཛིན་བཟུང་བྱས་པ་དེ་མི་24་ཙམ་དེ་འདྲས་ཅིག་འདུག་ཡིན། ད་ཅིག་གི་འཇུ་བཟུང་བྱས་རྒྱག་རྡུང་བཏང་ད་ཅིག་གི་རྒྱག་རྡུང་ཚད་ལས་བརྒལ་བ་དེ་འདྲས་ཅིག་བཏང་ནས་ད་མར་བཏང་བཞག་པ་ཅིག་མི་བརྒྱད་འདུག། དེ་འདྲས་སོང་ཙང་ད་མི་32་འདྲ་བོ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག། ལགས་ལགས་ལགས་སོ། ཨ་ནི་དཔེ་ད་འཇུ་བཟུང་བྱས་པའི་མི་དེ་ཚོའི་ནང་ལོགས་ལ་ཡ་ད་མང་པོ་ཅིག་ངས་འདུག་ལྟ་བསྡད་དུས་ཙམ་པ་ལོ་ཆུང་ཆུང་དེ་འདྲ་རེད་ཤག། བྱས་ཙང་ཁོ་ཚོ་འཇུ་བཟུང་བྱས་པའི་རྐྱེན་དེ་ཚོ་ག་རེ་ག་རེ་ཆགས་ཀྱི་ཡོད་ན། ཁོ་ཚོ་ལ་ཉེས་འཛུགས་འདྲ་པོ་དེ་ག་རེ་བྱས་ནས་འཇུ་བཟུང་ཡ་བྱས་འདུག། ལགས། ཁོ་ཚོ་ལ་ད་ཉེས་པ་འདྲ་བོ་ཅིག་གཙོ་བོ་དེ་ག་རེ་ཅིག་དང་ད་ལབ་གི་འདུག་ཟེར་ཡིན་པ་ཡིན་ན། ཁོ་རང་ཚོ་གི་ད་ལྟ་དེ་ད་ཁྲི་ཐོག་ཡུལ་ཚོ་གི་ལྕགས་ཟམ་གི་འགྲམ་ལ་རྡོ་ཕ་བོང་ཆེན་པོ་ཅིག་གི་ཐོག་ལ་ཨ་ནི་བོད་རང་བཙན་ཡིན་ཟེར་དེ་ཡི་གེ་ཅིག་བྲིས་ཡོད་རེད། དེ་ལ་བརྟེན་ནས་ཨ་ནི་མི་མང་པོ་ཅིག་འཛིན་བཟུང་བྱེད་ཡ་དེ་དང་ཨ་ནི་རྒྱག་རྡུང་གཏོང་ཡ་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག། གཅིག་ག་རེ་ཟེར་གི་རེད་ད། དེང་སང་ཝི་ཆེ་ཊི་ལབ་གི་འདུག། ད་ལྟ་དེ་ཝི་ཤིན་ལབ་གི་འདུག། ད་དེའི་ནང་ལ་ཡི་གེ་ཕར་ཚུར་བཏང་བ་དེ་དང་ཨ་ནི་ཅིག་གི་སྐུ་པར་རེད། དེ་ནས་ཅིག་ཕྱི་ལོགས་ལ་འབྲེལ་བ་ཡོད་རེད་ཟེར་ད་དེ་འདྲའི་འདྲ་ཅིག་ཡི་གེ་ཕྱི་ལོགས་ལ་འབྲེལ་བ་ཡོད་པའི་ད་ཅིག་ཕྱི་ལོགས་ཟེར་ན་གང་ལྟར་མིན་ད་བོད་དོན་དང་འབྲེལ་བ་ཡོད་པའི་ཡི་གེ་དེ་དང་པར་འདྲ་བོ་དེ་འདྲའི་ཡི་གེ་པར་རིས་འདྲ་བོ་དེ་འདྲའི་ཕར་གཏོང་ཚུར་གཏོང་བྱས་ཡོད་པའི་ཉེར་ལེན་ལ་བརྟེན་ནས་ད་མི་མང་པོ་ཅིག་དེ་འདྲའི་ཅིག་འཛིན་བཟུང་བྱས་འདུག། ད་དེ། ཁྲི་རྡོ་ཡུལ་ཚོ་གི་རྡོ་བ་ཤར་རྩ་དགོན་པའི་གྲྭ་པ་བཞི་དེ་ག་འདྲ་ཞིག་འཛིན་བཟུང་བྱས་འདུག་ཟེར་ན། ཁོ་རང་ཚོ་གི་ད་ཅིག་དགོན་པ་གི་སྡེ་བཞག་མཁན་གྱི་རྟེན་འདུས་ཀྱི་ལས་བྱེད་དེ་ཚོ་གི་སྒོ་བྱང་བཀལ་དེ་དང་། ཨ་ནི་ཅིག་རང་བཙན་གྱི་ཡིག་ཆ་འགྲེམས་སྤེལ་བྱས་པ་ལ་བརྟེན་ནས་ཨ་ནི་འཇུ་བཟུང་བྱས་ཤག་དེ་ནས་ད་ཡང་ཁྲི་རྡོ་ཡུལ་ཚོ་གི་ན་གཞོན་དྲུག་ད་རྒྱལ་མོ་རྔུལ་ཆུའི་ཐོག་ལ་འཁྱག་པའི་ཐོག་ལ་བྱེ་མ་གིས་བོད་ལ་རང་བཙན་བྲིས་ཡིན་ཟེར་ནས་བྲིས་པའི་རྐྱེན་བྱས་ཡང་འཛིན་བཟུང་བྱས་ཤག་ད་ཡང་ཁ་ཅིག་ནས་ད་ཅིག་ཁ་པར་ནང་ལ་ཅིག་གཞས་འདྲ་བོ་ལ་རྒྱ་གི་གཞས། ལ་རྒྱ་ཡོད་ཆོག་གི་གཞས་དེ་འདྲའི་ཅིག་ཁ་ཤས་བཏང་རེད་ཟེར་ནས་འཛིན་བཟུང་བྱས་ཤག་ཁ་ཅིག་ནས་ད་ཅིག་ཕྱི་ལོགས་དང་འབྲེལ་བ་ཡོད་པའི་གི་པར་རིས། ད་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་པར་འདྲ་བོ་དེ་ད་དེ་འདྲའི་ཕར་གཏོང་ཚུར་གཏོང་བྱས་པ་ལ་བརྟེན་ནས་འཛིན་བཟུང་བྱས་ཤག་ད་ཁ་ཅིག་ནས་ད་རྡོ་ཕ་བོང་ཆེན་པོ་ཞིག་སྟེང་ལ་བོད་རང་བཙན་ཡིན་ཟེར་ལྕགས་རྩི་དམར་པོ་བྲིས་བཞག་རྒྱུ་ཞིག་ཡོད་རེད་ཟེར། ད་དེ་སུ་ཡིན་མ་ཤེས་པ་བྱས་རྩད་གཅོད་བྱེད་ཡག་གི་ཆེད་དུ་འཛིན་བཟུང་། ད་འཛིན་བཟུང་བྱེད་ཡག་དེ་དང་། ཨ་ནི་རྒྱག་རྡུང་ཚིག་ལ་བརྒལ་བ་དེ་འདྲའི་འདྲ་བོ་ཅིག་བཏང་ནས། ད་ལྟ་ཁ་སང་མི་གཅིག་ད་ལྟ་དེ་དགེ་འདུན་བསྟན་རྒྱལ་ལབ་ཡག་ཅིག་རེད་ཤག་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱག་རྡུང་ཚིག་ལ་བརྒལ་བ་བཏང་ནས། ད་ལྟ་ཁོ་རང་གི་སོག་པ་བཅག་ནས་ད་ལྟའི་ཆ་ལ་ལག་པ་གཡས་པ་དེ་བེད་སྤྱོད་མེད་ཆོག་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་ཟེར། དེ་འདྲའི་བྱས་ནས་འགྲེལ་བརྗོད་གནང་གི་འདུག་ལགས་སོ། ངག་དབང་ཐར་པ་ལགས། ད་ནང་བཞིན་གསར་འགྱུར་མཁོ་སྤྲོད་གནང་པའི་ནང་ལོགས་ལ་ཡང་ད་དཔེར་ན་དྲིན་མདའ་དགོན་པའི་གི་དགེ་འདུན་པ་བཞི་དང་པོ་འཇུ་བཟུང་བྱས། ད་ཁོང་ཚོ་གློད་གྲོལ་ཡོང་ཡག་ལ་དོན་དག་ལ་ཡང་ཁྲི་རྡོ་ཡུལ་ཚོ་ལ་སྲིད་གཞུང་ལ་ཡང་གནས་སྟངས་ཞུ་གར་འགྲོ་མཁན་དགེ་འདུན་པ་དྲུག་ཡང་ཁོ་འཇུ་བཟུང་བྱས་མ་ཚད་ཁོང་ཚོ་ཉེས་རྡུང་ཚད་མེད་བཏང་པའི་གནས་ཚུལ་བཅས་བྱུང་སོང་བ། འདིའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ག་འདྲས་བྱུང་བ་རེད་དེའི་སྐབས་དེ་དུས། ལགས་འོང་། ད་ལྟ་དེ་ཕྱི་ཟླ་3་པའི་གི་ཚེས་17་ཉིན་དེ་ན་ལ་ད་སོག་རྫོང་ཁྲི་རྡོ་ཡུལ་ཚོ་གི་དགེ་འདུན་པ་ཚངས་དབྱངས་རྒྱ་མཚོ་ལབ་ཡ་ཅིག་དང་ཚེ་དབང་ཨ་ཚེ་རྒྱལ་མཚན་ལབ་ཡ་ཅིག་ཁོ་ཚོ་བཞི་དེ་འདྲ་ཅིག་འཛིན་བཟུང་བྱས་ཡོད་རེད། ད་ཁོ་ཚོ་ཚང་མ་དེ་དྲིན་མདའ་དགོན་པ་གི་ད་ཅིག་གནད་ཡོད་མི་སྣ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་ན་ཚངས་དབྱངས་རྒྱ་མཚོ་འདྲ་བོ་ཅིག་ཡིན་ན་དགོན་པ་དེའི་གི་དབུ་འཛིན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ཁོ་ཚོ་ཅིག་མགོ་ལ་དེ་ཉིན་མང་པོ་ཅིག་བཟུང་འགྲོ་དུས་ན་ཨ་ནི་ད་ཅིག་གྲྭ་པ་བཞི་དེ་འདྲ་ཅིག་གིས་ད་ཁོ་ཚོ་གྲྭ་པ་དྲུག་དེ་འདྲ་ཅིག་འགྲོ་འདུག་ན་ཁོ་ཚོ་ཅིག་མར་གློད་གྲོལ་གཏོང་རོགས་ཞེས་ཟེར་དེ་འདྲ་ཅིག་ཞུ་འབོད་བྱེད་ག་ལ། ད་ཤང་སྲིད་གཞུང་དེ་ན་ལ་ཡར་འགྲོ་བའི་སྐབས་ལ་ཁོ་ཚོ་ད་ཅིག་སྐད་ཆ་ཅི་ཡང་བཤད་མ་བཅུག་བྱས་ནས་ཅིག་ས་གནས་རྒྱ་གཞུང་གི་ལས་བྱེད་དེ་ཚོ་གི་རྡོ་དང་ད་ཅིག་ལག་ཆ་གང་བྱུང་གིས་ཅིག་རྒྱག་རྡུང་གཏོང་ནས་ནི་ཅིག་གཟུགས་པོ་ཚང་མ་ལ་ཅིག་ཁྲག་དང་གྲོག་འབུར་དེ་འདྲས་ཅིག་མཐོང་བསྡད་ཡག་གི་དེ་འདྲས་ཅིག་གི་གནས་ཚུལ་བྱུང་བསྡད་འདུག་ད་ཅིག་ནས་དེའི་ཕྱི་ཉིན་དེ་ན་ལ་ད་རྒན་གོག་དེ་དག་ཅིག་མི་སྣ་མང་པོ་ཅིག་གིས་ཨ་ནི་ཅིག་ཞུ་འབོད་བྱས་ནས་ཅིག་ངུ་འབོད་འདྲ་བོ་ཅིག་བྱས། ད་སྐུ་མཁྱེན་ད་མར་གློད་རོགས་བྱེད་ཟེར་དེ་འདྲས་ཅིག་གི་སྐད་ཆ་བཤད་པའི་གི་ཉེར་ལེན་ལ་བརྟེན་ནས་ཨ་ནི་ཁོ་ཚོ་དྲུག་དེ་མར་བཏང་འདུག་དེ་ཁོ་ཚོ་མར་བཏང་དུས་ནས་ད་ཅིག་སོ་སོ་འགྲོ་མ་ཐུབ་བྱས་དེ་འདྲའི་མི་མང་པོ་ཅིག་གིས་ཅིག་རོགས་པ་བྱས་སྐྱོར་ནས་མར་ཁྲིད་ཡོད་པའི་གནས་ཚུལ་དེ་འདྲས་ཅིག་གི་མཁོ་སྤྲོད་ད་ངོ་སྤྲོད་བྱེད་ཀྱི་འདུག་ལགས་སོ། ད་གློད་རོགས་ཅིག་སྐད་འབོད་སྐྱོན་ཁ་འཐེན་མཁན་ལ་ས་གནས་ཡུལ་མི་བུད་མེད་དང་ཕྲུ་གུ་ལ་སོགས་པ་ད་མང་པོ་ཅིག་འཛོམས་ཡོད་པའི་གནས་ཚུལ་དེ་འདྲའི་ཐོན་སོང་བ། ད་ནང་བཞིན་ངག་དབང་ཐར་པ་ལགས། ད་དཔེར་ན་སོག་རྫོང་ཆ་བཞག་པ་ཡིན་ན་ད་ད་རིང་གཅིག་པུ་མ་ཡིན་པ་ལ་ཡ། དེའི་གོང་ནས་ད་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་རིམ་པ་ཅིག་བྱུང་རྗེས་གཞུང་ལ་ཡ་ཚོར་སྣང་སྐྱེན་པོ་ད་ད་ག་ནས་འབྲི་རུའི་ཁུལ་གྱི་ད་ལྟ་འབྲི་རུ་རྫོང་དང་ད་ག་ནང་བཞིན་ས་ཆ་གཞན་དག་ཚོ་དང་འདྲ་བ་མང་པོ་ཅིག་བྱུང་བསྡད་སོང་། ད་རིང་གཅིག་པོ་མ་རེད་པ། ལོ་རྒྱུས་ཐོག་འགྲེལ་བཤད་ཅིག་སྐྱོན་མེད་ན་ག་རེ་ག་རེ་བྱུང་ཡོད་རེད། གལ་ཆེ་དེའི་ཁུལ་ལ་ཡ། ལགས། ད་སྤྱིར་བཏང་བོད་སྨར་ཁམས་ལ་སྤྱིར་བཏང་ད་59་དེ་ད་དཀའ་ངལ་ཆེ་ཤོས་དེ་བྱུང་ཡོད་རེད། དེ་ཡིན་ན་ཡང་ད་ད་ལྟ་དེ་ནག་ཆུ་གི་ཤར་ཕྱོགས་རྫོང་ཁག་གསུམ། སོག་རྫོང་། སྦྲ་ཆེན་རྫོང་། འབྲི་རུ་རྫོང་། ད་དེ་ཚོ་ལ་ཉིན་59་ལས་ལྷག་པ་ད་ལྟ་དེ་69 དགུ་གཉིས་པ་ལབ་དགོས་རེད། དགུ་གཉིས་པའི་ཟིང་འཁྲུག་སྐབས་ལ་ད་མི་མང་པོ་ཅིག་བཙོན་འཇུག་བྱས་ནས་མི་མང་པོ་ཅིག་དཀའ་ངལ་མང་པོ་ཅིག་འཕྲད། ད་མི་མང་པོ་ཅིག་དེ་དུས་ན་ད་ཅིག་ཇག་རྡུང་བྱས་ཡ་དེ་ད་བཙོན་ཁང་ནང་ལ་ད་འདས་གྲོངས་སོང་བ་དེ་འདྲས་ཅིག་མང་པོ་ཅིག་བྱུང་འདུག་རེད། དཔེ་ཆ་བཞག་ན་འབྲི་རུ་རྫོང་གཅིག་པུ་ལ་ཡིན་པ་ཡིན་ན། མི་3800་ལྷག་ཙམ་འཛིན་བཟུང་བཙོན་འཇུག་བྱས་རེད་ལབ་གི་འདུག་ད་དེའི་ནང་ནས་ད་2000་ལྷག་ཙམ་དེ་འདྲས་ཅིག་ད་ཅིག་རང་ཤི་བརྒྱབ་པ་དེ་དང་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ནས་ཤི་བ་རེད་ཟེར་དེ་འདྲས་བཤད་གི་འདུག་ད་མི་ཁག་ཅིག་མར་ཐོན་ཡོད་རེད་དེ། མི་1700་ལྷག་ཙམ་མར་ཐོན་ཐུབ་ཡོད་རེད་དེ། ཡིན་ན་ཡང་ད་ཅིག་རིང་པོ་མ་ཐོགས་པ་མི་མང་པོ་ཅིག་གྲོངས་འགྲོ་ཡ་དེ་འདྲས་ཀྱི་ད་ཅིག་ད་བཙོན་ཁང་ནང་དེར་ཇག་རྡུང་མནར་གཅོད་མང་པོ་ཅིག་བཏང་བ་ལ་བརྟེན་ནས་དེ་འདྲས་ཀྱི་དཀའ་ངལ་མང་པོ་ཅིག་འཕྲད་བསྡད་འདུག་ལྷག་པར་དུ་ད་69་ལོ་ལ་ ལ་འབྲི་རུ་རྫོང་དང་སོག་རྫོང་སྦྲ་ཆེན་ཚང་ཁྱུང་པོ་སྟེང་ཆེན་ཚང་དེ་ནས་ལྕགས་རི་དཔལ་འབར་ཟེར་ནས་ད་ཅིག་མི་མང་པོ་ཅིག་དེ་འདྲའི་ཞིག་དམར་གསོད་བཏང་ཡོད་རེད། ད་ཅིག་ར་བསད་ནས་ལུག་འདར་བའི་དཔེ་ལྟར་ད་ཅིག་མི་མང་པོ་ཅིག་སྡེབ་གསོད་དེ་འདྲའི་ཅིག་བཏང་ཡོད་རེད། ད་རྫོང་རེ་རེ་གི་མི་40་ལྷག་ཙམ་དེ་འདྲའི་ཅིག་དམར་གསོད་བཏང་ཡོད་རེད་ཟེར། མེ་མདའ་བརྒྱབ་ནས་དམར་གསོད་བཏང་ཡོད་རེད་ཟེར་དེ་འདྲའི་ཞིག་ད་བཤད་གི་འདུག་ད་ལྟ་དེ་སྤྱིར་བཏང་འབྲི་རུ་རྫོང་གི་མི་གཅིག་པོ་མི་44་ལྷག་ཙམ་དེ་འདྲའི་ཅིག་དམར་གསོད་བཏང་རེད་ཟེར། ད་དེ་གནས་ཚུལ་འདྲ་བོ་དེ་འབྲི་རུ་རྫོང་ནས་ཡིན་པའི་རྒན་ཅིག་གིས་ཨ་ནི་ང་ལ་དེ་འདྲ་ཅིག་གསུངས་སོང་། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྐབས་དེ་དུས་ན་ཅིག་ལྕགས་རི་དཔལ་འབར་ལ་དམག་འགྲོ་མྱོང་འདུག་ལ་ནི་ཨ་ནི་སོག་ཙན་དན་དགོན་པ་རྒྱ་དམག་གིས་བསྐོར་དུས་དུས་ན་སྐབས་དེ་དུས་ན་ཅིག་རྒྱ་དམག་དེ་ཚོ་མཐའ་སྐྲོད་གཏོང་ཡ་ལ་ཁོ་རང་དེའི་ནང་ལ་མཉམ་ཞུགས་བྱེད་མྱོང་འདུག་ལ་ནི་ཨ་ནི་69་ལོ་བཙོན་ཁང་ནང་ལ་དེ་འདྲ་ཅིག་ཚུད་དུས་ན་ད་ཁོ་རང་བཙོན་ཁང་ནང་བཞུགས་མྱོང་ཡོད་མཁན་ཅིག་གིས་དེ་འདྲ་ཅིག་གསུངས་པའི་གནས་སྟངས་ཆགས་སོང་། ལགས་སོ། ད་ལོ་རྒྱུས་བལྟས་པ་ཡིན་ན་ས་གནས་མི་མང་ལ་ཡ་ད་སེམས་ནང་ལ་ཡ་ན་ཚ་ཆེན་པོ་ཅིག་ཡོད་པ་ཅིག་དང་། ད་ནང་བཞིན་གཞུང་ནས་ཡང་དེ་ཁུལ་ལ་ཡ་ད་ཟིང་འཁྲུག་གི་གནས་ཚུལ་ཡོང་སྲིད་པ་ལ་ཡ་ཚོར་སྣང་སྐྱེན་པོ་བྱེད་སའི་གི་ས་ཆ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཟེར་བ། སྤྱིར་བཏང་ནས་ད་སོག་རྫོང་འདི་རྒྱུན་དུ་ད་མི་འབོར་དང་མི་འབོར་ཆེ་ཆུང་དང་ད་ནང་བཞིན་ས་གནས་འདིའི་ནང་ལ་རྒྱ་མིའི་མི་འབོར་མང་ལོས་དང་མི་མང་གི་འཚོ་རྟེན་གཙོ་བོ་དེ་ཚོ་ག་འདྲ་ག་འདྲ་རེད། ངོ་སྤྲོད་ཞིག་གནང་དང་། སྤྱིར་བཏང་ད་ལྟ་དེ་སོག་རྫོང་ལ་ད་མི་འབོར་ཞིབ་བཤེར་ཅིག་བྱས་དུས་ན་མི་40000་ལྷག་ཙམ་དེ་འདྲ་ཅིག་ཡོད་པའི་གི་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད། ད་ཅིག་ཤར་ཕྱོགས་ཀྱི་རྫོང་ཁག་སོང་དུས་མི་4000་རེ་ཅིག་ལྷག་ཙམ་དེ་འདྲ་ཅིག་ཡོད་པའི་གི་དེ་འདྲའི་བཤད་གི་འདུག་ད་སྤྱིར་བཏང་ཁོ་རང་ཚོ་གི་འཚོ་རྟེན་གཙོ་བོ་དེ་ད་ལྟ་ཡིན་པ་ཡིན་ན་དབྱར་རྩྭ་དགུན་འབུ་ཆགས་བསྡད་ཡོད་རེད། དབྱར་རྩྭ་དགུན་འབུ་གི་དེ་ཐོན་ཁུངས་བཟང་ས་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་ཅིག་ས་གནས་རྒྱ་གཞུང་གིས་མང་པོ་ཅིག་དྲིལ་བསྒྲགས་བྱེད་ཀྱི་ཡོད་རེད་དེ། སྤྱིར་བཏང་ཅིག་རྒྱ་གཞུང་ལ་བརྟེན་འདུག་དགོས་ཡ་གི་དེ་འདྲའི་གནས་སྟངས་ཆགས་ཡོད་མ་རེད། ཁོ་དབྱར་རྩྭ་དགུན་འབུ་ཐོན་ཁུངས་བཟང་ས་ཅིག་རེད། མ་གཞི་ནས་ས་མ་འབྲོག་ཆགས་བསྡད་ཡོད་རེད། ཞིང་པ་ཞིང་ཁ་ཡོད་རེད། ནོར་ར་ལུག་ཚང་མ་ཡོད་རེད། དེ་འདྲ་སོང་ཙང་ཅིག་ཐོན་ཁུངས་བཟང་ས་ཅིག་གི་ས་ཆ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཅིག་གཞུང་ལ་བརྟེན་དགོས་ཡ་གི་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་མ་རེད་ལ་ནི། ལྷག་པར་དུ་ད་སྤྱིར་བཏང་ད་དེ་སྔོན་ནས་ཅིག་རྙོག་དྲ་མང་པོ་ཅིག་བྱུང་བསྡད་པའི་གི་ས་ཆ་ཅིག་ཆགས་བསྡད་དུས་ན་ད་ལྟའི་བར་ལ་ད་ཅིག་རྒྱ་གཞུང་གི་མིག་ནང་གི་གྲ་མ་ནང་བཞིན་བརྩི་བསྡད་ཀྱི་ཡོད་རེད། ད་ལྷག་པར་དུ་ངའི་སོག་རྫོང་འདྲ་བོ་ཅིག་ཡིན་པ་ཡིན་ན། ད་1993་ནས་བཟུང་ནས་ད་ལྟ་བར་དུ་ལ་ད་མི་60་ལྷག་ཙམ་དེ་འདྲ་ཅིག་འཛིན་བཟུང་བཙོན་འཇུག་བྱས་ནས་ད་ཁག་ཅིག་ལ་ལོ་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་དེ་དང་ཁག་ཅིག་ལ་ལོ་15། 21་དེ་འདྲ་ཅིག་ཁྲིམས་ཐག་བཅད་པའི་དེ་འདྲའི་མང་པོ་ཅིག་བྱུང་བསྡད་ཡོད་རེད། ལགས་སོ། ད་ད་ལྟ་ཁྱེད་རང་གསུངས་ནང་བཞིན་རེད། དཔེར་ན་དབྱར་རྩྭ་དགུན་འབུའི་ཐོན་ཁུངས་དང་ད་ག་ནང་བཞིན་ཡོང་འབབ་ཀྱི་ཐད་ལ་ཡང་གཞུང་ལ་རེ་མི་དགོས་པའི་གི་ད་གནས་སྟངས་ཅིག་ཡོད་པ་དེ་ཚོའི་ཐོག་ནས་མང་ཚོགས་ཀྱི་འཚོ་བ་གང་ཙམ་ཡག་པོ་ཡོད་པ་ཡིན་ནའི་རྒྱ་ནག་གཞུང་ནས་ནམ་རྒྱུན་འགྲོ་བ་མིའི་ཐོབ་ཐང་ཡོད་གསུང་དུས་ཙམ་པ། མི་མང་ཚང་མ་བདེ་སྐྱིད་དང་འཚོ་བ་དཔལ་འབྱོར་ཡག་པོ་ཡོད་པའི་གི་འགྲེལ་བཤད་ཅིག་རྒྱག་གི་ཡོད་རེད་བ། ཡིན་ནའི་སོག་རྫོང་གི་གནས་སྟངས་འདུག་ལྟ་དུས་ཙམ་པ་ད་འཚོ་བ་ཡག་པོ་ཡོད་པའི་གཅིག་པོ་གི་ས་གནས་མང་ཚོགས་ཚོ་ལ་འདོད་པ་ཁེངས་ཀྱི་མེད་པ་དེ་གསལ་པོ་ཆགས་ཀྱི་ཡོད་ས་རེད་བ། ངོ་རྒོལ་དེ་ཚོ་མུ་མཐུད་ནས་ཡོང་བསྡད་ཡོད་རེད་བ། ལགས། དེ་ད་ག་རང་རེད། ལགས། དེ་ད་ག་རང་རེད། སྤྱིར་བཏང་ད་འཚོ་བ་ཡག་པོ་ཡོད་རེད་དེ། ཡིན་ན་ཡང་སེམས་པ་ལ་དཀའ་ངལ་མང་པོ་ཅིག་སྤྲད་མ་ཟད་ད་ཅིག་འགྲོ་འདུག་རང་དབང་ཚང་མ་ལ་ཅིག་དམ་དྲག་མང་པོ་ཅིག་བྱས་ཡོང་དུས་ན་དཀའ་ངལ་ཆེ་ཤོས་དེ་དེ་ཆགས་ཀྱི་ཡོད་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་མ་གཏོགས་འཚོ་བ་ལ་ད་དཀའ་ངལ་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། ལགས་སོ། ད་ག་ནང་བཞིན་དེང་སང་ད་གཞུང་གི་དམག་མི་ནས་ཁྱོན་ཆེན་པོ་ཅིག་བཏང་མ་ཚད་པའི་ཁྲིན་ཏུའུ་ཡུལ་ཚོ་ནས་འབྲི་ཟླ་དགོན་པ་བར་དུ་ལ་ཡ་ཀི་ལོ་མི་ཊར་12་གི་མཚམས་དེ་ལ་ཡ་ད་ལྟ་སྲུང་ཁང་ད་ལྟ་སྔོག་བཤེར་བྱེད་ས་དེ་འདྲའི་གསུམ་ཙམ་བཙུགས་པ་སོང་དུས་ད་དམ་དྲག་ཏུ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་གནས་སྟངས་ཅིག་ཆགས་བསྡད་འདུག་བ། ཨ་ནི་ངག་དབང་ཐར་པ་ལགས་ད་དུས་ཚོད་ཞེ་དྲག་མི་འདུག་གཞུག་གུ་དེ་ལ་ཡ་གོང་ལ་ཁྱེད་རང་གིས་འགྲེལ་བཤད་གནང་སོང་། གསར་འགྱུར་ནང་ལ་ཐོན་པ་བྱས་པ་ཡིན་ན་འཇུ་བཟུང་བྱས་པའི་མི་མང་པོ་ཅིག་ད་དེང་སང་དེང་དུས་ཀྱི་ཁ་པར་ནང་ལོགས་ནས་གནས་ཚུལ་ཕར་ཚུར་སྤྲད་རེས་བྱས་པ་ལ་སོགས་པའི་དེའི་ཐོག་ནས་རྐྱེན་ནས་ཡོང་གི་འདུག་བྱས་ཙང་ས་གནས་མང་ཚོགས་དེ་ཚོས་དཔེར་ན་ཝེ་ཆེ་ཊི་དེ་ཚོ་བེད་སྤྱོད་བཏང་ཡ་དེ་ཚོ་ཉེན་ཁ་ཡོད་པ་དང་རྒྱ་ནག་གཞུང་ནས་བརྟག་དཔྱད་བྱས་པ་ཡིན་ན་བྱེད་ས་ཡོད་པ་དེ་ཚོའི་ཐོག་ལ་གོ་རྟོགས་ར་ཅིག་ག་ཚོད་ཙམ་ཡོད་ན་འདིའི་ཉེན་ཁ་དེ་ཚོ་ཤེས་ཀྱི་ཡོད་ན། ཕལ་ཆེར་ད་ས་གནས་ཡུལ་མི་དེ་ཚོ་གིས་དེ་གཅིག་ཝེ་ཆེ་ཊི་ལབ་ཡ་དེ་བེད་སྤྱོད་བཏང་བ་ཡིན་པ་ཡིན་ན་ཉེན་ཁ་ཞེ་དྲག་ཡོད་པ་གི་ད་དེ་འདྲ་ཅིག་ཧ་མ་གོ་ཙང་ད་མང་པོ་ཅིག་དེ་བརྒྱུད་ནས་ཅིག་པར་རེད། ད་ཅིག་གནས་ཚུལ་རེད། དེ་འདྲ་ཅིག་ཕར་སྤྲོད་ཚུར་སྤྲོད་བྱས་པའི་ཉེར་ལེན་ལ་བརྟེན་ནས་ད་འཛིན་བཟུང་མང་པོ་ཅིག་བྱེད་ཀྱི་ཡོད་ས་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཅིག་བརྒྱུད་ལམ་ཚང་མ་ཅིག་བཀག་འགོག་བྱས་པའི་ཉེར་ལེན་བརྟེན་ནས་ཅིག་ཝེ་ཆེ་ཊི་དེ་འདྲའི་བཙལ་རྙེད་ཡོད་ས་མ་རེད་ལ་ནི་ད་ཅིག་བརྒྱུད་ལམ་ཁྱོན་ནས་མེད་པ་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ས་གནས་ལ་དམ་དྲག་ཆེན་པོ་ ཡོད་པ་ཙམ་མ་ཟད། ད་ཅིག་ས་གནས་ཀྱི་མི་དེ་ཚོ་ཅིག་ཁ་ལག་འདྲ་བོ་དེ་འདྲ་ཡར་མར་ཉོ་ཡ་དེ་ཕར་ཚུར་འགྲོ་དགོས་དུས་ན་དཔེ་ཅིག་ཇག་དོང་མང་པོ་ཅིག་རག་བསྡད་ཡ་དེ་དང་། ཨ་ནི་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡ་གི་དེ་འདྲའི་གནས་སྟངས་ཆགས་བསྡད་འདུག་ད་ད་ལྟ་ཡིན་པ་ཡིན་ན་ཅིག་གྲོང་ཚོ་སྤྱིར་བཏང་ཁྲི་ཐོག་ཡིན་པ་ཡིན་ན་ཁྲི་ཐོག་ཡུལ་ཚོ་དེ་ལ་གྲོང་ཚོ་ད་10་ཟེར་འདུག་10། དེའི་བར་སྐབས་ལ་ད་ཅིག་གྲོང་ཚོ་ཚང་མ་ཅིག་ཐག་ཉེ་མི་རིང་རྐྱང་པ་ཆགས་བསྡད་ཡོད་རེད། དེའི་བར་སྐབས་ཚང་མ་ལ་ཅིག་དམག་མི་མང་པོ་ཅིག་ལྟ་སྲུང་ཁང་བཙུགས་ནས་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་དུས་ན། ད་ཅིག་གཡས་གཡོན་ཚང་མ་ལ་འཇུ་བཟུང་བྱས་སོང་ཟེར་ནས་མང་པོ་ཅིག་ལབ་བསྡད་ཀྱི་འདུག་དེ་ཡིན་ན་ཡང་ད་མི་སུས་འཇུ་བཟུང་བྱས་ཡོད་པ། ག་རེ་བྱས་ནས་འཇུ་བཟུང་བྱས་ཡོད་པ། ཨ་ནི་སུས་ག་བ་ལ་བཅུག་ཡོད་པ་དེ་འདྲའི་ཅིག་ཧ་མ་གོ་བའི་དེ་འདྲའི་གནས་སྟངས་མང་པོ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། ད་མཇུག་དེ་ལ་ངོ་སྤྲོད་ལ་ཡ་དཔེར་ན་སོག་རྫོང་གི་ནང་ལོགས་ལ་ཡ་སོག་ཙན་དན་དགོན་པ་ཟེར་ཡ་དེ་ཡིན་ན་ད་ལོ་རྒྱུས་དུས་ཡུན་རིང་པོ་ཅིག་ནང་ནས་བྱུང་བའི་གི་དགོན་པ་ཅིག་ཡིན་མ་ཚད་པའི་ད་བོད་ནང་ལོགས་ལ་ཡ་ད་པོ་ཏ་ལ་གཉིས་པ་ཟེར་བྱས་འབོད་སྲོལ་འདུག་བྱས་ཙང་སོག་ཙན་དན་དགོན་པ་དེ་ཡིན་ནའི་ས་གནས་མང་ཚོགས་ཀྱི་འཚོ་བ་གི་ཐོག་ལ་ཡ་ད་དགོན་པ་རང་ནས་རོགས་ཕན་གནང་ཡ་ལ་སོགས་པ་ད་མང་པོ་ཅིག་སྐད་གྲགས་ཡོད་པ་དེ་འདྲ་ཅིག་རེད་ཤག་ད་དེ་འདྲས་ཀྱི་ས་ཆ་ཅིག་ལ་ཡ་ད་དྲག་གནོན་གྱི་གནས་སྟངས་འོག་ལ་མུ་མཐུད་ནས་ཡོད་པ་དེ་ཚོ་ད་དངོས་གནས་སེམས་པ་སྐྱོ་དགོས་པའི་གནས་སྟངས་ཅིག་རེད་བསམ་གྱི་འདུག་ཡིན་ནའི་ད་ད་ལྟ་གོང་ལ་ཞུས་པ་ནང་བཞིན་གསར་འགྱུར་བརྒྱུད་ལམ་ཚང་མ་བཀག་པའི་རྐྱེན་གྱིས་གནས་ཚུལ་གསལ་པོ་ཁ་གསལ་ཅིག་མར་ཐོན་གྱི་མི་འདུག་ང་ཚོས་མུ་མཐུད་ནས་དེ་ཚོའི་ཐོག་ལ་འབད་བརྩོན་བྱེད་ཅིག་རྒྱང་སྲིང་ཞུ་གི་ཡིན། དེ་རིང་ངག་དབང་ཐར་པ་ལགས་ཀྱིས་ངོ་སྤྲོད་དེ་ཚོ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ངག་དབང་ཐར་པ་ལགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ།